བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དེ་རིང་ཕྱི་ལོ་2023ཟླ་བ་12པའི་ཚེས་29ཉིན་གནས་མཆོག་རྡོ་རྗེ་གདན་གྱི་དུས་དབང་གསུང་ཆོས་ར་བར་ཉིན་གྲངས་གསུམ་གྱི་ཆོས་འབྲེལ་དབུ་འཛུགས་ཀྱང་གནང་སོང་། སྐབས་དེར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སེམས་དེ་རང་བཞིན་གྱིས་འོད་གསལ་བ་ཡིན་པ་དང་། ཉོན་མོངས་ཀྱི་དྲི་མ་མཐའ་དག་སྟོང་ཉིད་ཀྱི་ལྟ་བ་དང་བྱང་ཆུབ་སེམས་ཀྱི་ཉམས་ལེན་གྱི་སྒོ་ནས་ཞི་ཐུབ་པ་ཡིན་པ་སོགས་ཀྱི་སྐོར་བཀའ་སློབ་སྩལ་གནང་སོང་། ད་ལྟ་དེ་སྐབས་སུ་བབ་པ་གཉེན་པོའི་མཆོག་དེ་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་རེད། སྟོང་ཉིད་ཀྱི་ལྟ་བས་ཉོན་མོངས་ཀྱི་གཉེན་པོ་བྱེད་ཡག་དང་། ཨེ་ནི། དེ་བྱང་ཆུབ་ཀྱི་སེམས་ཀྱི་མཚན་ཉིད་དུ་ད་ནི་ཤེས་སྒྲིབ་ཀྱི་གཉེན་པོ་བྱེད་ཡག་ཅིག་གི་ཆགས་ཡོང་གི་ཡོད་རེད། འོ་དེ་འདྲ་ཡིན་དུས་ཙང་ནས་ང་རང་ཚོ་ཚང་མ་ལོག་གི་སྟོང་ཉིད་ཀྱི་ལྟ་བ་དང་འབྲེལ་བའི་ཨེ་ནི། བྱང་ཆུབ་ཀྱི་སེམས་ཡག་པོ་ཅིག་བསམ་བློ་བཏང་། ཉིན་རེ་བཞིན་དུ་སེམས་ལ་གོམས་འདྲིས་ཅིག་བསྟེན། འདུག་བྱས་ན། ཨེ་ནི་བཅོམ་ལྡན་འདས་ཀྱི་དགོངས་པ་དང་མཐུན་པ་ཅིག་དང་། བཅོམ་ལྡན་འདས་ཁོ་རང་གིས་མངོན་དུ་མཛད་བཞག་པའི་གོ་འཕང་དེ་ཐོབ་ཐུབ་ཡག་ཅིག་གི། ཨེ་ནི་ཕལ་ཆེར་གདེང་ཚོད་རུ་ཅིག་རྙེད་ཀྱི་འདུག་ག་ས་དེ་འདྲ་ཡིན་དུས་ང་རང་ཚང་མ་ལོག་གི། ད་སངས་རྒྱས་བཅོམ་ལྡན་འདས་ཁོ་རང་གིས་སྒྲིབ་གཉིས་སྤངས་པའི་བྲལ་བ་མངོན་དུ་མཛད་པ་ནང་བཞིན་ང་རང་ཚོས་ག་ལེ་ག་ལེ་ལ་ཕ་གི་གཉེན་པོ་སྐྱེས་པའི་ཐོག་ནས་པའི་སྒྲིབ་གཉིས་སྤངས་པའི་བྲལ་བ་དེ་འདྲ་ཞིག་ད་མངོན་དུ་བྱེད་ཡག་གི་ད་ང་ཚོ་སེམས་ཤུགས་སྐྱེ་དགོས་པ་རེད། རྫོགས་སངས་སྐུ་ནི་འཕྲོ་ཤེས་དང་། དེ་བཞིན་ཉིད་ཡིན་མེད་ཤེས་དང་། བྱས་ཨེ་ནི་ང་རང་ཚོའི་སེམས་རང་བཞིན་གྱིས་འོད་གསལ་བ་དེ་དང་། བཅོམ་ལྡན་འདས་ཀྱི་ཨེ་ནི་ཐུགས་རྒྱུད་ཀྱི་འོད་གསལ་ཨེ་ནི་རང་བཞིན་གྱིས་འོད་གསལ་བ་དེ། དྲི་མ་གློ་བུར་བ་ཡིན་པ་དེ་ལ་དབྱེ་བ་ཁྱད་པར་ཁྱོན་ནས་ཡོད་མ་རེད། བྱས་ཙང་ང་རང་ཚོས་ད་མི་ཆོས་ལུགས་ཚང་མ་ལོག་ཡག་པོ་ཆགས་རེད། ངས་ཆོས་ལུགས་ཚང་མ་ལོག་ལ་གུས་བརྩི་བྱེད་ཀྱི་ཡོད། རེད་དེ་ད་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་དེ་ང་རང་ཚོ་ད་ལྟའི་ཤེས་པ་ད་ག་རྣམ་མཁྱེན་གྱི་གོ་འཕང་ཐོབ་ཐུབ་ཀྱི་རེད་ཟེར་ནས། ཨེ་ནི་སེམས་རང་བཞིན་གྱིས་འོད་གསལ་བ་རེད་ཟེར་གསུང་ཡ་དེ་ཞེ་པོ་ཅིག་གི་ནུས་པ་ཆེན་པོ་དང་རླབས་ཆེན་པོ་རེད་ཤག་དེ་ང་རང་ཚོའི་སེམས་ལ་བཞག་ནས་ཨེ་ནི། སྟོན་པའི་དམ་ཆོས་རྣམ་གཉིས་ཏེ། ལུང་དང་རྟོགས་པའི་བདག་ཉིད་དོ། དེ་འཛིན་བྱེད་པ་སྨྲ་བྱེད་པ། སྒྲུབ་པ་བྱེད་པ་ཁོ་ན་ཡིན་ཟེར་གི། ཨེ་ནི་ལུང་རྟོགས་ཀྱི་ཆོས་དེ་ཨེ་ནི་ཐོག་མར་ཐོས་བསམ་ཡག་པོ་ཅིག་བྱས། གོ་བ་ཡག་པོ་ཅིག་ཆགས་བྱས། དེ་ནས་ལག་ལེན་བཀལ་ནས་ཨེ་ནི། སྒྲུབ་པ་ཉམས་ལེན་གྱི་ཐོག་ནས་ཨ་ནི་སེམས་ལ་འགྱུར་བ་ཐེབས་པ་ཅིག་བྱེད་དགོས་རེད་གསུང་གི་འདུག་ག་དེ་ཡང་དེ་རིང་ཕྱི་ཚེས་29དང་སང་ཉིན་ཕྱི་ཚེས་30ཉིན་མགོན་པོ་མཆོག་གིས་མགོན་པོ་ཀླུ་སྒྲུབ་ཀྱིས་མཛད་པའི་ཆོས་དབྱིངས་བསྟོད་པའི་བཀའ་ཆོས་བཀའ་དྲིན་སྩལ་རྒྱུ་དང་། ཕྱི་ཚེས་31ཉིན་གྱི་སྔ་དྲོ་རྗེ་བཙུན་འཇམ་པའི་དབྱངས་ཀྱི་རྗེས་གནང་བཀའ་དྲིན་སྩལ་རྒྱུ་རེད་འདུག་ཐེངས་འདིའི་ཆོས་དབྱིངས་བསྟོད་པའི་ཆོས་འབྲེལ་ཐོག་བོད་ཀྱི་རིས་སུ་མ་ཆད་པའི་ཆོས་བརྒྱུད་ཁག་གི་བླ་ཆེན་དབུ་ཁྲིད་ཁག་ཅིག་དང་མཁན་བླ་སྤྲུལ་རྣམ་པ། བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་བཅས་བཅར་ཞུགས་གནང་འདུག་ཆོས་འབྲེལ་དེའི་སྐབས་བོད་མི་གཙོ་བོར་གྱུར་པའི་རྒྱལ་ཁབ་མི་འདྲ་བ་ནས་འཁོད་ཡོན་ཆོས་ཞུ་བ་གྲངས་ཁྲི་ཚོ་བརྒལ་བ་ཆེད་བཅར་གནང་ཡོད་པ་རེད་འདུག་རྣལ་འབྱོར་པ་དེ་མཐར་སོན་པའི་ས་དེ་ལེགས་པའི་བློ་གྲོས་འདོད། མགོན་པོ་ཀླུ་སྒྲུབ་ཀྱིས་ད་གཙོ་བོ་ཆོས་དབྱིངས་བསྟོད་པ་དཔེ་མང་པོ་ནས་བཞག་བཞག་འདུག་ད་དཔེ་མ་སྲིད་གསུང་ཆོས་རྩ་ཆེན་པོ་ཡག་པོ་རེད་ཤག་དུས་ཚོད་ཐུང་ཐུང་ཅིག་ལ་དཔེ་སྐལ་བ་བཟང་པོ་བྱུང་སོང་། ད་དཔེ་ནས་མི་ཚོགས་ཡིན་ན་ཞེ་པོ་འཛོམས་འདུག་དེ་ཚང་མ་གི་རྒྱུད་ལ་དགེ་རྩ་དཔག་ཏུ་མེད་པ་དེ་བཞག་ཤག་དཔེ་མ་སྲིད་བཀའ་དྲིན་ཆེན་པོ་དཔེ་ཡག་པོ་བྱུང་སོང་། ཐུགས་རྗེ་གནང་། ཨ་ནི་བས་ལོ་ད་རྟག་པར་ཡོང་བའི་ཐབས་ཤེས་བྱེད་ཀྱི་ཡོད། ཨ་ནི་ད་ལན་སླེབས་ཐུབ་པ་ང་རང་བསོད་བདེ་ཡིན་བསམ། ཨ་ནི་དེ་རིང་སངས་རྒྱས་ཡིད་བཞིན་ནོར་བུ་གི་བཀའ་ཆོས་འདི་འདྲའི་མགོན་པོ་ཀླུ་སྒྲུབ་ཀྱི་བཀའ་སློབ་གནང་བ་དེ་བས་སེམས་ལ་འཇོག་པོ་དང་། ཨ་ནི་ད་སོ་སོས་སྦྱང་བརྡར་བྱས་གཙོ་བོ་ལག་ལེན་བསྟར་ཡ་དེ་རེད་ཤག་ང་ཚོ་ལག་ལེན་འདི་སྒོར་མོ་གཅིག་ནས་པེ་ཤག་5་10འདྲ་བོ་འདི་མ་གཏོགས་བསྟར་ཐུབ་ཀྱི་མི་འདུག་དེ་ཐབས་ཤེས་བྱེད་ཀྱི་ཡོད། ཡིན་ནའི་ད་སངས་རྒྱས་ཀྱི་བཀའ་གཙོ་བོ་དེ་ད་ནམ་རྒྱུན་དུ་ཉམས་ལེན་བྱས་དེ་རེད་ཤག་ད་ཡིན་ན་ད་སོ་སོ་གང་འཇོན་པ་དེ་བྱེད་ཀྱི་ཡོད། ད་སེམས་པ་བཟང་པོ་བྱེད་ཟེར་ཡ་ད་གཙོ་བོ་དེ་ནམ་རྒྱུན་དུ་སྤྱོད་པ་དེ་ཡག་པོ་བསྒྱུར་དགོས་རེད་ཟེར་བ་དེ་གསུང་གི་འདུག་ད་དེ་ཐབས་ཤེས་བྱེད་ཀྱི་ཡིན། ང་རང་ད་མ་ཤི་བར་དུ་དེ་འདྲའི་ཐབས་ཤེས་བྱེད་དགོས་བསམ་པ་སེམས་པ་ལ་འདོད་པ་ཡོད། ཨ་ནི་སྐུ་མདུན་གྱི་བཀའ་སྒྲུབ་པའི་གི་སེམས་གཏིང་ནས་དེ་ཡོད། ཐུགས་རྗེ་གནང་། བཀའ་དྲིན་ཆེ། ཨ་ནི་ད་རིང་གི་ སྐུ་མདུན་གྱི་ཨ་ནི་གསུང་ཆོས་དེ་དཔེ་ཡག་པོ་བྱུང་སོང་ལ། ཨ་ནི་དོན་དག་དངོས་པོ་དེ་སྟོང་ཉིད་ཀྱི་ལྟ་བ་དང་བྱང་ཆུབ་སེམས་དཔའི་གི་སེམས་དེ་ག་དུས་ནས་སྒོམ་དགོས་གསུང་གི་འདུག་ཨ་ལ། འོ་འདི་གི་དཔེ་ཡག་པོ་བྱུང་སོང་ལ། ཨོ་ཙོ་ང་དང་ནི་རྡོ་རྗེ་གདན་ན་དབང་ཆེན་ཨོ་ཙོ་གསུང་ཆོས་གནང་ཉེ་ཡིད་བཞིན་ནོར་བུ་གསུང་ཆོས་གནང་ཉེ་ད། ང་བ་ན་ཨོ་ང་ནི་མ་ཀྱུ་དེ་ང་ནེ་ཀན་མེན་ཤིན་ད་བུ་ལན་ཅོ་ཨོ་སྐྱོབ་སུ་ཆེ་ཉེ་ད་གསུང་ཆོས་དེ་ཞུ་ཡུག་ར་ནི་ཉེ་ཡ་ཅིག་ཨོ་ཙོ་ཅ་རུ་ད་གང་མང་ཚོས་རྣམ་དག་ར་སྐྱེ་བ་བཟང་ར་དོ་ནོ་ཡེ་ཅིག་ཞུ་ཞུ་ཡིན་ན་ཡ་ཅིག་ཡང་ཡང་བླ་མ་སྤྱན་རས་གཟིགས་ཡང་སྐུ་ཚེ་ར་ལས་བརྟན་ཤོག་ཡ་ཞུ། ང་རེ་ཡིན་ད་ཅིག་རེ་མ་ཡ་ཟུ་ཡ་དོ་ནོ་ཡང་ཡང་ཨོ་ཙོ་ཅེར་རྒྱུག་ནོ་ཉེ་ཡ་སོ་བ་ཏོབ་ཉེ་ཡ་ཨོ་ཡ་ཞུ་ང་གཏོང་ཡིན། ཨོ་རྣམ་མ་དག་པ་དེར་ཙམ་མ་ནོ་ཀི་དན་ར་ཅིག་ཞུ་ཞུ་ཡིན་ན་ཅིག་ཨུ་ལས་ཀི་ཅོ་བརྟན་ཤོག་ཡ་ཅིག་སྐུ་ཚེ་ལ་བར་ཆད་མ་ནོ་ཡ་ཡ་རེ་མ་ཆེ་ན་སྐུ་ཚེ་བར་ཆད་མ་ནོ་ཡ་ཡ་དོ་ནོ་ཡང་ཡང་ཅེར་རྒྱུག་ནོ་ཉེ་སོ་བ་ཏོབ་དོན་ཉེ་ཡ། དེ་བཞིན་ཕྱི་ལོ་2024ཟླ་བ་དང་པོའི་ཚེས་1ཉིན་ཏེ་ཕྱི་ལོ་གསར་ཚེས་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཝཱ་ཎ་དབུས་བོད་ཀྱི་གཙུག་ལག་སློབ་གཉེར་ཁང་གི་སློབ་ཕྲུག་དང་སློབ་ཟུར། དགེ་ལུགས་སྨོན་ལམ་ཚོགས་པ། སྤོན་ཊ་གཞིས་ཆགས་དང་ཞྭ་ལུ་དགོན་པ་བཅས་ཚོགས་པ་གསུམ་ཐུན་མོང་ནས་བརྟན་བཞུགས་བསྟར་འབུལ་ཞུ་རྒྱུ་ཡང་རེད་འདུག།